ཕ་སྐད། གླུ་བ་འགྱུར་མེད་རྡོ་རྗེ། ཕ་སྐད་ནི། ཕ་མེས་ཀྱིས་ངེད་ཅག་ལ་གནང་བའི་ལེགས་སྐྱེས་ཀྱི་ཐོག་མ་ཡིན་པ་དང་། ངེད་ཅག་གི་དྲན་པའི་ཁྲོད་དུ་ལུས་པའི་མཐའ་མཇུག་གི་སྙན་དབྱངས་ཡིན། གངས་དཀར་ཏི་སེའི་གཡས་གཡོན། ཧི་མ་ལ་ཡའི་ཕྱི་ནང་། རྨ་རྒྱལ་སྤོམ་རའི་ཉིན་སྲིབ། ཁ་བ་དཀར་པོའི་ལྷོ་བྱང་། ཕ་སྐད་ནི་བརྗིད་ཆགས་གངས་རི་སྟོང་གི་བླ་སྲོག་ཡིན། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཕ་སྐད་ནི་ཁ་བ་ཅན་གྱི་སྙིང་གི་འཕར་ལྡིང་དང་དབུགས་ཀྱི་འབྱིན་རྔུབ་ཡིན། འཇིག་རྟེན་ཆུང་ནས་ཆུང་དུ་འགྲོ་དུས། བོད་ཁམས་ཆེ་ནས་ཆེ་རུ་གྱུར་ཅིང་། འཛམ་གླིང་གཞི་གཅིག་ཏུ་འདྲེས་པའི་དེ་རིང་། བསོད་ནམས་ཞིང་གི་མི་རྣམས་ཀྱི་ཕ་སྐད་བསྒྱུར་ཞིང་། ཕྱོགས་བཞིར་འཐོར་གྱིན་འདུག་ཆུ་ཆེན་གྱི་རབ་ཁ་རུ། ངེད་ཅག་གི་ཕ་སྐད་ནི་ལུས་ཟུངས་ཟད་པའི་རྒན་མོ་བཞིན། གཅིག་པུས་ཕ་རོལ་བགྲོད་བྱེད་ཀྱི་སྐོར་བྲོ་སྲུང་བཞིན་གདའ། གྲོང་ཁྱེར་གྱི་གྲུ་ཟུར་ན་ངེད་ཅག་གི་ཕ་སྐད་འགོས་ནད་བྱུང་བའི་བུ་མོ་ཉམ་ཐག་ཅིག་ལྟར་ཀུན་གྱིས་འཛེམ་ཞིང་། དག་གཙང་དྲོད་འཇམ་གྱི་གནས་ཚང་ཞིག་མ་རྙེད། གནའ་མི་བོད་ཀྱི་གཏམ་དཔེ་ལ། ཕ་ཡུལ་བརྗེད་ཀྱང་ཕ་སྐད་མི་བརྗེད་ཟེར། ཚིག་རྐང་ཕ་སྐད་བཤད་པའི་ཨ་མས་ཨ་ཕྱི་ཡིས་གློ་བུར་དུ་སྨྲ་བ་བཅད་དེ་ཅི་ཡང་བརྗོད་མ་བྱུང་། སྐད་ཆ་བཤད་རེས་ལ། ནར་སོན་པའི་ཚ་བོ་ཚ་མོ་ནི་མིག་རྒྱང་ཅན་དུ་རློམ་པའི་ཕ་མས་ཕ་སྐད་སློབ་པའི་དབང་ཆ་འཕྲོག་ལྗོན་པ་དང་བྲལ་བའི་ལོ་འདབ་རྣམས་སྟོན་རླུང་ཁྲོད་དུ་རང་མདངས་ཤོར། ཁ་ཕྱོགས་ནོར་བའི་ལུ་གུ་ཡང་བུ་ཕྲུག་ཁྲོད་ན་འདར་སིག་སིག་ཨེ་མ། མ་ཎི་གླུ་རུ་ལེན་པའི་དུས་འདི་ལ། ཕ་སྐད་ཀྱི་བཀྲག་མདངས་སུ་ཡིས་སྒྲིབ། རྩ་བ་དོར་ནས་ཡལ་ག་འཇུས་པའི་དེང་གི་དུས། བདག་གི་ཉམ་ཆུང་ཕ་སྐད་སྙིང་རེ་རྗེ། ཁ་སང་གི་ཉི་མ་བཞུད་ཤུལ་དུ། དོ་ནུབ་ཀྱི་ཟླ་བ་གྱེས་ཤུལ་དུ། ལོ་རེ་ནས་ལོ་རེར། དབུལ་ཞིང་ཕོངས་པར་འགྱུར་བཞིན་པའི་ཕ་སྐད། སང་ཞོགས་ད་དུང་བདག་ལ་དབང་སྲིད་དམ། ལྷོ་ཁའི་ཡར་ཀླུང་ནས་གངས་ཅན་ལྗོངས་ཆེན། ཕ་སྐད་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའི་བྱམས་བརྩེ་དང་མ་བྲག་སྲིན་མོའི་འཛུམ་མདངས། ཕ་སྐད་ནི་བྱིའུ་ཆུང་ཅོ་ཀས་རྩྭ་ཐང་ལ་ཕུལ་བའི་སྙན་ཚིག་དང་། ཁུ་བྱུག་སྔོན་མོས་ཞིང་གྲོང་ལ་བླངས་པའི་གླུ་དབྱངས། ཞོགས་པའི་དུ་བས་སྦྲ་ནག་ཁང་ཁྱིམ་དག་ལ་འཁྲབ་པའི་དགོད་བྲོ། ཕ་སྐད་ནི་རྟ་ནོར་ལུག་གསུམ་གྱི་དགོད་སྒྲ། གྲོ་ནས་སྲན་གསུམ་གྱི་ལང་ཚོ། ཡུམ་བུ་བླ་སྒང་ནས་རྩེ་པོ་ཏ་ལ། ཕ་སྐད་ནི་སྒྲུང་ལྡེའུ་བོན་གསུམ་གྱི་བསིལ་རླུང་དང་། དབྱངས་གསལ་སོ་བཞིའི་གཤོག་རླབས་ཡིན། ཕ་སྐད་ནི་བཅུ་ཕྲག་རིག་པའི་གནས་ཀྱི་གད་རྒྱངས་དང་། འཛམ་གླིང་གེ་སར་རྒྱལ་པོའི་སྒྲུང་རབས་ཀྱི་གཟི་བྱིན། སྲིད་པ་ཆགས་ལོའི་འགྱུར་ཁུག་གི་བཞུར་རྒྱུན། ཕ་སྐད་ནི་གངས་ཅན་འགྲོ་བའི་ཕྱི་ལ་གཟིགས་པའི་རྒྱང་ཤེལ་དང་། མ་འོངས་བསྐྱར་དར་འབྱུང་བའི་བློ་གྲོས་ཀྱི་གཏེར་མཛོད་ཡིན། ངེད་ཅག་ནི་ཕ་སྐད་ཀྱི་བུ་ཕྲུག་ཡིན། ངེད་ཅག་གི་ཕ་མ་ནི་བོད་ཀྱི་སྐད་དང་ཡི་གེ་ཡིན། ཕ་སྐད་ནི་ངེད་ཅག་བྱེས་སུ་འགྲིམ་དུས་ཀྱི་གནས་མལ་དྲོན་པོ་དང་། ངེད་ཅག་མུན་པའི་ཁྲོད་དུ་ལམ་བཟང་སྟོན་པའི་སྒྲོན་མེ། ཕ་སྐད་ནི་ངེད་ཅག་གྲང་བའི་དུས་ཀྱི་མེ་དཔུང་། ཚ་བའི་དུས་ཀྱི་སྦྲང་ཆར། བཀྲེས་པའི་དུས་ཀྱི་མར་རྩམ། སྐོམ་པའི་དུས་ཀྱི་འོ་ཞོ། ཕ་སྐད། ངེད་ཅག་སེམས་པ་སྡུག་དུས་ཀྱི་སྐྱོ་རོགས། ཕ་སྐད། ངེད་ཅག་ལ་མོ་བརྒལ་དུས་ཀྱི་ལག་རྟེན། ལྷ་ཡུལ་དུ་ངེད་ཅག་གི་ཕ་སྐད་ཡོད་དམ། དམྱལ་ཁམས་སུ་ངེད་ཅག་གི་ཕ་སྐད་ཡོད་དམ། ཡི་དྭགས་དང་ལྷ་མིན་གྱི་གནས་སུ་ངེད་ཅག་གི་ཕ་སྐད་ཡོད་དམ། མི་ཡི་ཡུལ་འདིར། ངེད་ཅག་གི་ཕ་སྐད་ཀྱིས་འཕོ་ལྟུང་གི་སྡུག་བསྔལ་མྱོང་གིན་འདུག་ཚ་གྲང་དང་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་གིན་འདུག་གངས་རི་ལྗོངས་འདིར། ངེད་ཅག་གི་ཕ་སྐད་ཀྱིས་འཐབ་རྩོད་ཀྱི་སྡུག་བསྔལ་མྱོང་གིན་འདུག་ཕ་སྐད་ནི་དུད་འགྲོ་ཞིག་ཡིན་ན་དགའ་བ་ལ། ཉིན་མཚན་ཀུན་ཏུ་སྐྱེ་འགྲོ་ཡོངས་ཀྱིས་བཀོལ་ཞིང་སྤྱོད་པའི་སྡུག་བསྔལ་མྱང་དགོས་ན་སྐྱིད་པ་ལ། ནམ་ཟད་བར་དུ་ སྤྲིན་དཀར་དང་གླག་རྒོད་མེད་ཀྱང་ཆོག་མོད། ཉི་ཟླ་སྐར་གསུམ་མེད་དུ་མི་རུང་། མི་རིགས་ཤིག་ལ་འཛུམ་མདངས་དང་གླུ་སྐད་མེད་ཀྱང་ཆོག་མོད། ལོ་རྒྱུས་དང་སྲོལ་རྒྱུན་མེད་དུ་མི་རུང་། མགོ་ནག་བོད་མིར་ཀློག་པ་དང་རྩམ་པ་མེད་ཀྱང་ཆོག་མོད། རང་གི་མེས་པོས་བྱིན་པའི་སྐད་དང་ཡི་གེ་དེ་དོར་ག་ལ་རུང་། ཕ་སྐད་མེད་པའི་ཉིན་མོར། ངེད་ཅག་ནི་རང་གི་སྒོ་འགྲམ་དུ་ཞེ་ལ་ལྟོ་གོས་སློང་བའི་སྤྲང་པོ་ཞིག་དང་འདྲ་སྟེ། ཐོབ་འོང་བ་ནི་ངོ་ཚ་དང་འཕྱ་སྨོད་ཡིན་ལ། འཆོར་ཟིན་པ་ནི་འཇིག་རྟེན་པའི་ལ་རྒྱ་རེད། དུས་དེ་རིང་ནས་བཟུང་། གནས་གང་དང་དུས་ནམ་ཡིན་རུང་། ཕྲུ་གུ་ཨ་མའི་ནུ་ཞོར་དགའ་བ་ཇི་བཞིན། ང་ཚོ་རང་གི་ཕ་སྐད་ལ་དུང་། དུས་དེ་རིང་ནས་བཟུང་། ང་ཚོས་ལ་རྒྱ་ཅན་གྱི་སྐྱེ་བོ་ཞིག་གི་ཚུལ་གྱིས་སྲིད་པའི་དཀོན་ནོར། རང་གི་ཕ་སྐད་ངག་ལ་དྲངས་ནས། གནམ་འོག་གི་མི་ཀུན་ལ། གནམ་འོག་གི་མི་ཀུན་ལ། བཀྲ་ཤིས་བདེ་ལེགས་ཞུ།